ང་ཏིས་ཧ་ལས་སོང་། གང་ཡིན་ཟེར་ན་ཁོང་ཚོ་འདི་ན་ཞུ་ཁྱབ་བསྒྲགས་བྱེད་ཀྱི་འདུག་འདི་མི་མང་འདི་རང་དབང་དང་ཐོབ་ཐང་ཡོད་རེད། གཞུང་ལ་གཞུང་ནས་ལས་བྱེད་དེ་ཚོ་ལ་ཅིག་སྐྱོན་བརྗོད་བྱེད་ཡ་མིན་ན་ཅིག་འགྲིག་གི་མི་འདུག་འདི་བཤད་ཡ། འདི་འདི་རྒྱ་ནག་ནང་ཡིན་ན་མིན་ན་མི་ཤེས། འདི་བོད་པའི་ཐོག་ནས་བལྟས་པ་ཡིན་ན་དངོས་གནས་བྱས་ན་འདི་འདི་ཨ་ཡིན་བསམ་གྱི་འདུག་གང་ཡིན་ཟེར་ན་ངས་དཔེ་ཅིག་དཔེར་བཞག་པ་ཡིན་ན་ཁ་སང་ཟླ་བ་བཞི་པ་ནང་ཁམས་ལ་ས་ཡོམ་བརྒྱབ་དུས་སྐབས་དེ། དེ་དུས་སྐབས་དེ་དངོས་གནས་བྱས་ན་ང་ཚོ་བལྟས་པ་ཡིན་ན་དྲ་རྒྱ་དང་ཁ་པར་དང་དེ་ཚོ་ཚང་མ་ལོག་ཞེ་པོ་ཕན་ཐོགས་རེད། དེ་མི་ཚང་མ་ལོག་ལ་ཕན་ཐོགས་རེད། དེ་གནས་ཚུལ་དེ་འདྲ་སྟོན་ཡ་དེ་དངོས་གནས་བྱས་ན་བོད་པའི་ནང་ཁུལ་ལ་ཞེ་དྲག་ཕན་རེ་ཐོགས་རེད། མི་མང་དེ་གི་སེམས་ཤུགས་དེ་ཚོ་ཤུགས་ཆེན་པོ་འདྲ་བོ་སླེབས་སོང་བ། དེ་ང་ཚོ་ཚང་མ་ལོག་དེ་དྲ་རྒྱ་ནས་ཀློག་ཐུབ་ཀྱི་འདུག་ཨ། ལྷ་ས་ལ་རྩམ་པ་རྫོགས་པ་རེད་ཟེར་ཡ་དེ་གང་ཡིན་ཟེར་ན་ཁམས་དེ་བ་ཕར་ས་ཡོམ་བརྒྱབ་ཟེར་ཁོང་ཚོ་ཁ་ལག་ཟ་ཡ་མེད་ཙང་དཔེ་མི་སྲིད་གནས་སྟངས་དཀའ་ལས་ཁག་པོ་ཡོད་ཙང་བོད་པ་ཚང་མ་ལོག་ཆོལ་ཁ་གསུམ་ནས་ཞེ་པོ་ཞིག་དེ་མཉམ་དུ་རུབ་རུབ་ཅན་བྱས་ནས་རོགས་པ་བྱས་ཞེ་པོ་ཞིག་ཕན་ཐོགས་རེད། དེ་དེ་འདྲའི་ཐོག་ནས་དྲ་རྒྱ་དེ་ཞེ་པོ་ཞིག་ཕན་ཐོགས་རེད། སློབ་གྲྭ་འདྲ་བོ་དགོས་ཟེར་གྱི་འདུག་སློབ་གྲྭ་དེ་འདྲ་དགོས་ཟེར་གྱི་འདུག་སྐད་སྒྱུར་བྱེད་ཡ། དང་བླངས་དེ་འདྲ་རོགས་པ་བྱེད་མཁན་དེ་འདྲ་དགོས་ཟེར་ཡ་དང་དེ་ཕྱི་ནས་དེ་འདྲའི་ཐོག་ནས་ཞེ་པོ་ཞིག་ཕན་ཐོགས་རེད། དེ་ནས་དེ་ས་ཡོམ་བརྒྱབ་ཚར་ནས་ད་དུས་ཚོད་རིང་པོ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་འདྲ་ཁ་ཤས་ཞུ་དགོས་དེ། དེ་ནས་ཡང་ཅིག་ཡང་དང་པོ་བྱས་ཞེ་དྲག་འགོ་ཚུགས་སོང་། གང་ཡིན་ཟེར་ན་ས་ཡོམ་བརྒྱབ་ཚར་དུས་ཡང་ཅིག་གཞུང་ཁོང་ཚོ་ལས་ཀ་ག་འདྲ་བྱེད་ཀྱི་འདུག་བོད་པ་ལ་ག་འདྲ་རོགས་པ་བྱེད་ཀྱི་འདུག་ཕན་ཐོགས་ཀྱི་འདུག་ད་དེ་ཚོ་དངོས་གནས་དྲི་བ་ནག་པོ་དེ་འདྲ་དྲི་མཁན་དེ་འདྲ་བྱུང་བ་རེད། དྲ་རྒྱའི་ནང་དྲི་མཁན་དེ་ཚོ། ཨ་ནི་དེ་གཅིག་པོ་མིན་བྱས་དེ་རྒྱ་ནག་གཞུང་ཁོང་ཚོ་ཕ་གིར་རོགས་རམ་དེ་ཁམས་སྐྱེ་རྒུ་ལ་བཏང་གི་ཡོད་རེད་ལབ་ཀྱི་ཡོད་རེད། ཨ་ནི་མི་ཚང་མ་ལོ་ཞལ་འདེབས་འདི་སྤྲད་ཀྱི་ཡོད་ཙང་། འདི་ནས་ཨ་མདོ་ལ་མཁས་པ་ཁ་ཤས་ཡི་གེ་གཅིག་བཏོན་པ་རེད། འདི་ཁོང་ཚོའི་བི་ལོག་དང་དྲ་རྒྱའི་ནང་བཏོན་པ་རེད། ཡི་གེ་འདི་ནང་དེ་འདྲ་བྲིས་ཡོད་རེད། འདི་ང་ཚོའི་ཡིད་ཆེས་ཞེ་དྲག་མི་འདུག་གཞུང་དང་གཞུང་གི་ལས་བྱེད་དེ་ཚོ་ཞལ་འདེབས་དེ་ཚོ་མཉམ་དུ་ག་རེ་བྱེད་ཀྱི་ཡོད་ན་ཁ་ཐུག་སྤྲད་ན་ཡག་གི་ཡོད་རེད། འདི་བྲིས་པ་དང་ལམ་སང་དེ་དྲ་རྒྱའི་ནང་བྲིས་པ་དེ་བཀག་དེ་ནས་མེད་པ་བཟོས་པ་རེད། ཨ་ནི་ཡི་གེ་དེ་ཚོ་འགོ་ཁྲིད་མཁན་དེ་ཞོགས་དུང་ཟེར་མཁན་ཅིག་ད་མཁས་པ་ཅིག་དེ་ཡིས་བརྗོད་པ་རེད། འདི་འདྲའི་ཐོག་ནས་བལྟས་པ་ཡིན་ན་ད་སྔོན་ཆད་ནས་མི་མང་ད་འདི་འདྲ་ད་གཞུང་ལ་དེ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གང་ཟེར་འདི་འདྲ་དེ་རྙོག་དྲ་ཡོད་རེད། མཐོང་གི་ཡོད་རེད། མི་ཤེས་འདི་ད་ཐེངས་མ་གཅིག་དྲ་རྒྱའི་ནང་དེ་འདྲ་ཅིག་བཙུགས་ཚར་ནས་ཨ་ནི་ལམ་སང་དམ་པོ་བྱས་པ་རེད། མི་དེ་ཚོ་འཇུས་དྲ་རྒྱ་དེ་ཚོ་སྒོ་བརྒྱབ། ད་འདི་དཔེ་བཞག་ན་འདི་གཅིག་རེད། ས་ཡོམ་བརྒྱབ་ནས་ཨ་ནི་དེ་འདྲ་དཔེ་མི་སྲིད་དམ་པོ་བྱས་སོང་། ཆབ་སྲིད་ཀྱི་གནད་དོན་མིན་པའི་ནས་ས་ཡོམ་གྱི་ཀློང་། རེད། ལས་བྱེད་པ་ལ་ཅིག་སྔོན་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟ་ཅིག་ཞོགས་དུང་ལབ་ཡ་ད་གནམ་ས་གོ་འབྱེད་ལབ་ཡ་དེབ་དེ་གི་རྩོམ་པ་པོ་རེད། ད་ལྟ་ད་བཙོན་འཇུག་འོག་ཏུ་ཡོད་བཞིན་པ་རེད། ནི་བདེ་ཆེན་སྤེན་པ་ལགས་ད་སྔོན་མ་པེ་ཅིན་ནས་ཨོ་ལིམ་ཕིག་གི་མ་ཚོགས་པའི་སྔོན་ལ་ད་ཁྱོད་པེ་ཅིན་ན་ཡོད་རེད། ལོ་གཉིས་ཙམ་ཟིག་བསྡད་རེད། དེ་གི་སྐབས་དེ་ལ་ཅིག་རྒྱ་ནག་གི་ནང་གི་ད་བི་ལོག་གར་ལབ་ཡ་ཅིག་ད་བོད་ཁུལ་ལབ་ཡ་དེ་འདྲ་འབྲི་མཁན་དེ་ཚོ་ཅིག་ད་ཉེན་ཁ་དང་དེ་འདྲ་མང་པོ་ཞིག་འཕྲད་ཀྱི་འདུག་བས། 2008་གི་སྔོན་དེ་ལ། ད་དངོས་གནས་བྱས་ན་ད་བི་ལོག་ཟེར་མཁན་དེ་ད་རྒྱ་ནག་ལ་འགོ་བཙུགས་ནས་ད་ལོ་ལྔ་དྲུག་འདྲ་བོ་འགྲོ་གི་ཡོད་རེད་པ། མི་མང་པོ་བི་ལོག་བྲིས་ཡ་འགོ་བཙུགས། རྒྱ་ནག་ནང་བོད་པ། ཨ་ནི་2008་ལ་དམིགས་བསལ་ཅིག་དམ་པོ་བྱས། ད་བོད་ནང་ཁ་ས་ཁ་ལ་སྐད་འབོད་རྒྱབ་ཡ་ངོ་རྒོལ་བྱེད་ཡ་དེ་འདྲ་འགོ་བཙུགས་ནས་མི་ཤེས། ད་དངོས་གནས་བྱས་ན་དྲ་རྒྱ་དེ་དངོས་གནས་བྱས་ན་བལྟས་པ་ཡིན་ན་ཞེ་པོ་ཕན་ཐོགས་རེད། གང་ཡིན་ཟེར་ན་གནས་ཚུལ་ཐོག་ནས་ཕར་ཚུར་དེ་བཀྲམ་ཡ་འཛམ་བུ་གླིང་ཁ་ས་ཁ་བཀྲམ་ཡ་དེ་དཔེ་བཞག་ན་འོད་ཟེར་ལགས་ཀྱི་བི་ལོག་དེ་རྒྱ་ནག་ནང་ལོགས་ནས་ལྟ་ཐུབ་མ་རེད། མི་ཤེས་ཕྱི་ལོགས་ནས་གནས་ཚུལ་དེ་ཚོ་གང་ག་ཀློག་ཐུབ་རེད། མི་ཤེས་དེ་ནས་དེ་ཡིན་ནས་ཡང་འོད་ཟེར་ལགས་ད་བི་ལོག་དེ་འདྲ་བྲིས་མཁན་མང་པོ་ཅིག་ལ་དམ་པོ་དེ་འདྲ་བྱས། འདི་2008་ནས་ད་ལྟ་བར་དུ་དེ་འདྲ་རེད་བསྡད་པ་རེད་བསམ་གྱི་འདུག་ཅིག་དམ་པོ་དང་ཅིག་བོད་པའི་ཐོག་ནས་དང་ཆབ་སྲིད་འདྲ་བོ་རེད། ཁོང་ཚོས་དེ་བལྟས་པ་ཡིན་ན་དེ་འདྲ་རེ་སླེབས་ཀྱི་ཡོད་ན། ཨ་ནི་ག་འདྲ་ཡིན་ནའི་བོད་པའི་དེ་རང་དབང་དེ་སོ་སོའི་བསམ་ཚུལ་དེ་ཚོ་བཤད་ཡ་རང་དབང་འདི་ག་མེད་པ་བཟོ་འདྲ་མཐོང་གི་འདུག་ལགས་སོ། བདེ་ཆེན་ལགས། ཁྱེད་རང་གིས་ཡིན་ན་དཔེར་ན་ད་བོད་པའི་གི་དྲ་རྒྱ་ཁག་ཡིན་ན་འདྲ་བི་ལོག་ཁག་ནང་ལ་རྒྱ་ཡིག་དང་བོད་ཡིག་གི་རྩོམ་དེ་ཚོ་ཚུར་ཨིན་ཇིའི་ནང་ལ་བསྒྱུར་ཡག་ལྷག་པར་དུ་འོད་ཟེར་ལགས་ཀྱི་དྲ་རྒྱའི་ཐོག་ལ་ཡོད་པའི་རྩོམ་དེ་ཚོ་ཨིན་ཇིའི་ཐོག་ལ་བསྒྱུར་ཡག་གི་དྲ་རྒྱ་གསར་པ་ཞིག་བི་ལོག་གསར་པ་ཞིག་བཙུགས་གནང་ཡོད་རེད་པ། འདི་རྒྱ་ནག་ནང་ལོགས་ནས་ལྟ་ཐུབ་ཀྱི་ཡོད་ན། ད་འདི་ཕལ་ཆེར་རྒྱ་ནག་ནང་ནས་ལྟ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོའི་དྲ་རྒྱ་2008་ཟླ་བ་དགུ་པ་ནང་འགོ་བཙུགས་རེད། དེ་ཚོ་ཚང་མ་ལོ་བོད་པའི་ནང་བོད་ནང་ད་ལྟ་བོད་པ་རྒྱ་ནག་ནང་བཞུགས་མཁན་བོད་པ་ལ་བི་ལོག་བྲིས་དེ་ཚོ་ང་ཚོ་ཨིན་ཇི་ནང་བསྒྱུར་གྱི་ཡོད་རེད། མ་གཞི་ང་ཚོའི་གི་བི་ལོག་དེ་ང་ཚོ་ད་ལྟ་བི་ལོག་ཅིག་བེད་སྤྱོད་གཏོང་གི་ཡོད་རེད། བི་ལོ་གར་ཟེར་མཁན་ཅིག་བེད་སྤྱོད་གཏོང་གི་ཡོད་རེད། དེ་གུ་གལ་ནས་བཟོས་ཀྱི་ཡོད་རེད། ཨ་ནི་ངས་གོ་ཡ་བི་ལོ་གར་ག་རེ་ཡིན་ནའི་བེད་སྤྱོད་བཏང་པ་ཡིན་ན་རྒྱ་ནག་ནང་ནས་ལྟ་ཐུབ་ཀྱི་མ་རེད། འདིའི་སྐོར་ལ་ཁྱེད་རང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཚོས་བཅར་འདྲི་མང་པོ་ཅིག་ཞུས་ཡོད་ཟེར་བ། ཁྱེད་རང་གི་དྲ་རྒྱ་དེ་ལྟ་ཐུབ་ཡོད་མེད་དེ་ཚོ་ལྟ། རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ་ད་འགན་ལེན་མང་པོ་བྱས་ཡོད་རེད་བ། དྲ་རྒྱ་ཚང་མ་རྒྱ་ནག་ནང་ནས་ལྟ་ཐུབ་ཡ་ད་རང་དབང་ཆེ་རུ་སྤྲད་ཡ་ད་དེ་འདྲས་བྱས་ཡོད་ནའི་ཡིན་ནའི་ཁྱེད་རང་འདི་སྐབས་དེ་འདྲས་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོས་དོ་སྣང་ཆེན་པོ་བྱེད་བསྡད་འདུག་ཨ། ལགས་རེད། ལགས་སོ། དེ་ནས་ཀླུ་མཁར་བྱམས་ལགས་ལ་ཡང་དེ་ད་གོང་དུ་ངོ་སྤྲོད་བྱས་པ་ལྟར་རྒྱ་ནག་གི་ནང་ན་ཅིག་དྲ་རྒྱ་བེད་སྤྱོད་བཏང་མཁན་མང་པོ་ཞིག་ཡོད་པ་དང་། དེ་ལ་བརྟེན་ནས་ད་རུང་མི་མང་པོ་ཞིག་ལ་དཀའ་ལས་འཕྲད་ཀྱི་ཡོད་རེད། ཡིན་ན་ར་བོད་ཀྱི་ནང་ལ་མཚོན་ན་ད་བོད་ཀྱི་ནང་ན་ར་ད་བོད་ཡིག་སྒང་ནས་ཡང་དྲ་རྒྱ་མང་པོ་ཞིག་ཡོད་རེད། ཁྱེད་གོང་དུ་བརྗོད་པ་ནང་བཞིན་ད་རྒྱ་ཡིག་དང་བོད་ཡིག་ད་དབྱིན་ཇི་གསུམ་ཆ་སྒང་ན་ཡོང་གི་འདུག་ར། བོད་ནང་གི་གཙོ་བོ་དེ་ད་རྒྱ་ཡིག་དང་བོད་ཡིག་སྒང་ན་ཡོང་གི་ཡོད་ཙང་། ཡང་དྲ་རྒྱ་ཁ་ཤས་ཅིག་དེ་རིང་སྒོ་ཕྱེ་ན་སང་ཉིན་སྒོ་བརྒྱབ་བཞག་ཡ་འདྲ་བོ་ཅིག་ཡང་ཁ་ཤས་ཅིག་ཟླ་བ་གཅིག་དང་གཉིས་རེའི་ནང་ང་ཡང་བསྐྱར་ཅིག་སྒོ་བརྒྱབ་བཞག་ཡ་ཞིག་དེ་འདྲ་ཞིག་ར་ཡོང་གི་འདུག་ཡིན་ན་ར་དྲ་བ་ཁ་ཤས་ཅིག་ད་ཡུན་རིང་པོའི་བར་དུ་ཅིག་གནས་བཞག་ཡ་རེད། གནས་ནས་ཅིག་རྒྱ་ཆེན་པོ་ཆགས་ཡ་སྒང་ལ་ད་དྲ་བ་ད་ཚོ་བདག་པོ་རྒྱག་མཁན་ཚང་མ་གི་ཨོ་ད་གཟབ་གཟབ་མ་བྱས་ན་འདི་སྒོ་རྒྱག་གི་རེད་དྲ་བསམ་ཡ་གི་ཡང་བསམ་ཚུལ་དེ་ཐོན་ནས་ཡང་ཅིག་ཞེ་པོ་ཅིག་གཟབ་གཟབ་བྱ་གི་ཡོད་ཡ་གི་དེ་འདྲ་གི་ཚོར་སྣང་ཅིག་བྱུང་སོང་ངས། ལགས་རེད་ད། བོད་ནང་གི་སྤྱིར་བཏང་གི་ང་ཚོ་དྲ་རྒྱ་གི་འཕེལ་ཕྱོགས་འདྲ་བོ་ཅིག་ལྟ་བ་ཡིན་ན། ང་ཚོ་ཅིག་སྤྱི་ཚོགས་ཀྱི་ལངས་ཕྱོགས་རང་བཞིན་གྱི་ད་ཅིག་གླེང་གཞི་ཤུགས་ཆེན་པོ་ཡོད་ནི་གི་དྲ་བ་དེའི་གྲས་དེ་ད་དྲ་བ་ཟེར་ན་མི་འདུག་དྲ་རྒྱ་གང་ཟིག་ནང་སྐད་ཆ་དེའི་གྲས་འགྲོ་དགོས་ན་འགྲོ་ཅིག་གི་མི་འདུག་ད་དེ་ང་ཚོ་ཆ་ཚང་ཧ་གོ་གི་རེད། གསལ་བོ་དོད་པོ། ད་དེའི་ནང་ནས་ཅིག་ཁྱབ་བསྒྲགས་རང་བཞིན་ཚོང་ར་དེ་འདྲའི་གི་རིགས་འདྲ་བོ་ཡིན་ན་རེད། རྒྱ་ནག་གཞུང་གི་སྲིད་ཇུས་དྲིལ་བསྒྲགས་བྱས་ནི་ཡིན་ན་རེད། ད་ཅིག་གང་ལྟར་གི་ཅིག་ད་དེ་འདྲའི་གི་རིགས་གི་དྲ་རྒྱ་དེ་ད་ལྟ་འགྲོ་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་སྤྱི་ཚོགས་ཀྱི་ཅིག་རྒྱ་ནག་གཞུང་གི་སྐྱོན་བརྗོད་རེད། ལྐོག་ཟ་རུལ་སུངས་རེད། དེ་འདྲས་བྱས་ནས་དྲ་རྒྱ་དེ་ཚོ་ད་ལྟ་བཤད་ཡ་ནང་བཞིན་ཟླ་བ་ཆ་རེ་སྒོ་བརྒྱབ། ཉི་མ་ཆ་རེ་སྒོ་ཕྱེ། དེ་ནས་ཡང་བསྐྱར་སྒོ་གཅིག་ཕྱེ་ཡོང་ནས་སྒང་ལ་ནང་གི་ཡིག་ཆ་ར་དེ་ཚོ་ཆ་ཚང་ལ་ད་དེ་འདྲས་བྱེད་དགོས། ད་ཕྱི་ལོགས་ཀྱི་དྲ་རྒྱ་ད་ལྟ་ད་བདེ་ཆེན་དཔལ་འབར་ཁོ་ཚོ་ངོ་སྤྲོད་བྱས་ནང་བཞིན་གྱི་ཆ་ཚང་བཀག་བཞག་ད་དེ་ཅིག་གཏོར་ཡ་ལ་ང་ཚོ་ཧྥི་རི་གེ་ཊི་ཟེར་ཡ་འདྲ་བོ་དང་རྒྱ་ནག་གི་བཤད་ན་ཧྥན་ཤང་ར་ད་ཅིག་ཟེར་ཡ་གི་ད་དེ་ཚོ་བྲིས་ཏེ་ཁ་ཤས་ཅིག་ཡོད་རེད། ད་བོད་རིགས་ས་ཁུལ་ནས་ད་ལྟ་དེ་ཚོ་བྲིས་ཏེ་མང་ཆེ་བ་ཟིག་གི་བེད་སྤྱོད་བཏང་ར་ཤེས་གི་ཡོད་མ་རེད། དེ་མིན་ཆ་ནས་བོད་རིགས་ས་ཁུལ་ལ་གལ་ཆེ་ཤོས་དེ་བོད་ཀྱི་དྲ་རྒྱ་དེ་ཚོ་རེད། དེ་ཚོ་མངོན་གསལ་དོད་པོ་རེད། དྲ་རྒྱ་ཆ་ཚང་གི་དེ་དྲ་ཚིགས་དེ་གསལ་བོ་དག་པོ་ཡོད་རེད། དེ་སྒོ་བརྒྱབ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འགྲོ་ནས་དྲ་རྒྱ་ཟིན་ནས་གི་མི་དེ་ཚོ་ད་ཁ་སང་ངོ་མ་ང་ཚོ་དཀོན་མཆོག་ཚེ་འཕེལ་ཟེར་ཡ་འདྲ་བོ་རེད། ད་ཞོགས་ལྗང་ར་ཁོ་ཚོ་རྩོམ་བྲིས་ཡ་རེད། ད་ད་ལྟ་ཞོགས་དུང་ཟིན་པ་རེད། འདི་ཚོ་བྲིས་ཡོང་ནས་སྒང་ལ་ད་དྲ་རྒྱ་འདི་ཚོ་བྲིས་འདི་རྩ་བ་ཉིད་ནས་ཅིག་ག་རེ་སོང་རེད། ཅིག་བརྟན་པོ་ཅིག་འགྲོ་མ་བཅུག་ནས་སྒང་ལ་དྲ་རྒྱ་ནང་ཞུགས་ནས་གི་མི་ཐམས་ཅད་ཆ་ཚང་ལ་ད་དུས་ཚོད་ལྟར་ཡོང་མ་ཐུབ་པ་གནས་ཚུལ་ཅིག་ཁ་གཏུག་ནས་ལག་ནས་ད་དེ་འདྲས་བྱས་ནས་ཅིག་དེ་གི་ཨ་ནི་ཅིག་ཏག་ཏག་གི་ཕན་ཅིག་ཐོགས་གི་ཡོད་མ་རེད་ཨང་། རེད། ལགས་སོ། ད་ཅི་ངོ་སྤྲོད་བྱས་པ་ནང་བཞིན་དུ་དེ་དཀོན་མཆོག་ཚེ་འཕེལ་ལབ་ན་ད་བོད་ནང་གི་དྲ་རྒྱ་ཅིག་གི་ད་གཙོ་འཛིན་པ་ཡིན་པ་དང་། ཁོ་ལ་ད་མཆོད་མེ་གི་དྲ་རྒྱ་གི་གཙོ་འཛིན་པ་ཡིན་པ་དང་། ཁོ་རང་རྒྱ་ནག་གི་གཞུང་གི་ད་ལོ་15་གི་ཁྲིམས་ཐག་བཅད་ཡོད་རེད། ཡང་དེ་བཞིན་དུ་མི་གཞན་ཞིག་ལ་ཡང་རེད་རེད། དྲ་རྒྱ་ཐོག་ཏུ་རྩོམ་ཡིག་བཀོད་པ་ལ་བརྟེན་ནས་ཡང་ལོ་5་6་ཅིག་གི་ཡང་ཁྲིམས་ཐག་བཅད་ཡོད་ནི་རེད། ད་ནང་བཞིན་ད་རེས་ཀྱི་རྒྱ་ནག་གཞུང་གི་ཡིག་ཆ་དཀར་པོ་དེའི་ནང་ལོགས་ལ་ཡ་ད་དོན་ཚན་བཞི་པའི་ནང་ལོགས་ལ་ཡ་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོ་ལ་ཡ་སོ་སོའི་གསང་བ་ཉར་ཆོག་ཡ་དང་གཞུང་ནས་དེ་སྲུང་སྐྱོབ་བྱེད་ཡ་འགན་ལེན་བྱེད་མཁན་ཟེར་གནས་ཚུལ་དེ་འདྲ་བཀོད་འདུག་བདེ་ཆེན་དཔལ་འབར་ལགས། ད་འདི་ལ་ལྟ་དུས་ཙམ་པ་ད་རྒྱ་ནག་ནང་ལ་ཡ་དྲ་རྒྱའི་ཆེད་ལས་ཆེ་ཤོས་འཛུགས་མཁན་གུ་གལ་ལ་ཡ་ད་རྙོག་དྲ་མང་པོ་ཅིག་འཕྲད་པ་དེ་ཡིན་ན། ད་དྲ་རྒྱའི་ཐོག་གི་གསང་བ་དེ་ཚོ་རྒྱ་ནག་གཞུང་ནས་སྔོག་ལེན་བྱས་པ་དེ་འདྲས་ཀྱི་རྙོག་དྲའི་ཐོག་ནས་བྱུང་བ་ཅིག་རེད། བྱས་ཙང་རྒྱ་ནག་གི་སྲིད་བྱུས་དོན་ཚན་ད་ལྟ་འདིའི་ནང་ལོགས་བཞི་པོ་འདི་ནང་བཤད་པ་ནང་བཞིན་སྒེར་གྱི་གསང་བ་དེ་ཚོ་ཉར་བཅུག་ཡ་དེ་འདྲས་ཡོང་སྲིད་ཀྱི་རེད་སྒོམ་གནང་འདུག་གས། ད་དེ་ཏིས་ཁག་པོ་རེད། དམིགས་བསལ་ཅིག་རྒྱ་ནག་ནང་གི་དྲ་རྒྱ་དེ་བེད་སྤྱོད་བཏང་པ་ཡིན་ན་ཕལ་ཆེར་དཔེ་བཞག་ན་སོ་སོ་སོ་གི་ཡི་གེ་དེ་འདྲ་བྲིས་པ་ཡིན་ན་ཨི་མེལ་བྲིས་པ་ཡིན་ན་དེ་ནས་དེ་མང་ཆེ་རྒྱ་མི་གི་ཁོང་ཚོའི་གི་བེད་སྤྱོད་བཏང་པ་ཡིན་ན་གུ་གལ་མེན་ཅན་དཔེ་བཞག་ན་དེ་QQ་འདྲ་བོ་དེ་འདྲ་བེད་སྤྱོད་བཏང་པ་ཡིན་ན་དེ་ཚོ་ནང་ག་རེ་བྲིས་པ་ཡིན་ན་སོ་སོ་གི་གསང་བ་དང་སྒེར་གྱི་ཐོག་ནས་ཡི་གེ་ཡིན་ནའི། རྒྱ་ནག་གཞུང་དེ་ཚོ་གང་ག་ཀློག་ཐུབ་ཀྱི་རེད། ཨ་ནི་བི་ལོག་ནང་ག་རེ་བྲིས་དེ་ཚོ་སྔོན་བྱས་ན་སོ་སོ་གི་བསམ་ཚུལ་ཡིན་ན་མེད་ན་ཅིག་ག་རེ་ཡིན་ནའི་དེ་འདྲ་སོ་སོ་སྒེར་གྱི་ཞེ་དྲག་མ་རེད། ང་ཚོའི་གནས་ཚུལ་དེ་འདྲ་མང་པོ་མང་པོ་བྱུང་ཡོད་རེད། 2008་ལ་མི་ཁ་ཤས་འཇུས་པ་རེད། བཙོན་ཁང་ནང་འཇུས་པ་རེད། གང་ཡིན་ཟེར་ན་ཁོང་ཚོའི་གི་སྒེར་གྱི་ཨི་མེལ་མེད་ན་ཁོང་ཚོའི་ཁ་པར་ནང་བཤད་པ་ཡིན་ན་ག་རེ་དེ་ཚོ་ཁོང་ཚོས་ཉན་མེད་ན་དེ་ཚོ་གང་ག་ཀློག་ཨ་ནི་དེ་ནས་འདི་འགྲིག་གི་མི་འདུག་ཟེར་ཡ་དེ་ཡང་བཙོན་ཁང་ནང་ཞུ་ བཙུགས་ཡ་དང་ལོ་ཚད་བཟོ་ཡ་དེ་འདྲ་ཁ་ཤས་བྱུང་ཡོད་རེད། དེ་བཞིན་2008་ནས་ད་ལྟ་བར་དུ་བོད་པ་དེ་ཚོ་དཔེ་མ་སྲིད་ཁག་པོ་ཡོད་རེད། གང་ཟེར་ན་གལ་སྲིད་ད་དྲ་རྒྱའི་ནང་ག་རེ་ཡོད་ནའི་ད་རྒྱ་ནག་ནང་ཡིན་ན། ཨ་ནི་དྲ་རྒྱའི་ནང་ཡོད་ན་ཨ་ནི་དངོས་གནས་སོ་སོ་སྒེར་གྱི་དེ་འདྲའི་བསམ་ཚུལ་དེ་འདྲ་མ་རེད། དངོས་གནས་བྱས་ན་དེ་ཚང་མ་ལོ་ཀློག་ཐུབ་མཁན་རྒྱ་ནག་གཞུང་ལམ་སང་ཧ་གོ་གི་རེད། རེད། ལགས་སོ།